དངོས་གནས་ཁོ་རང་གི་དོན་དང་ལྡན་པའི་ངོ་ཚ་རེད། ད་ལྟ་ང་ཚོའི་མི་སྤྱི་ཚོགས་འདི་ཧམ་པ་ཁྲམ་པ་རྫུན་མ། བླ་མའི་བཀའ་དང་འགལ་བྱས་སོང་ན་ངོ་ཚ་བ་མ་རེད། ཨ་ནི་ཅིག་ན་ཚ་ཅིག་ཅིག་སྟོན་དགོས་ཡ་དང་ཅིག་བྱས་སོང་ན་ངོ་ཚ་གི་རེད། ཨ་ནི་ཅིག་མི་སྤྱོད་ལས་འདས་པའི་ལས་ཀ་བྱས་སོང་ན་ངོ་ཚ་གི་མ་རེད། འོ་འདི་རེད། དེ་འདྲ་སོང་ཙང་དཔེ་དེ་གོ་རྟོགས་ཆགས་ཡོད་རེད། སྔན་མ་ཡིན་ན་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ཚུལ་བཞིན་དུ་སྲུང་བསྡད་མཁན་ཤ་སྟག་རེད། འོ་འདི་སོང་ཙང་ཨ་ནི་ང་ཚོ་སྤྱི་ཚོགས་འདིའི་སྒང་ལ་དཀའ་ངལ་དེ་འདྲ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོ་མང་པོ་ཅིག་ལ་ཨ་ནི་གཞང་འབྲུམ་ན་ཚ་ཡོད་ནའི་སྨན་པ་ལ་ལབ་མ་ཐུབ་བྱས་ཨ་ནི་ལྷག་ཨ་ནི་ན་ཚ་མང་པོ་སྡུག་ཅག་ཆགས་འགྲོ་མཁན་མང་པོ་འདུག་ཨ་ནི་གཞང་འབྲུམ་དེ་ཚོ་ད་སྨན་པ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲའི་གི་ནས་སྨན་པ་ཚད་མཐོ་པོ་རྩ་གི་སྒང་ནས་ཡག་པོ་ཞེ་པོ་མཁྱེན་མཁན་དེ་འདྲ་ཡིན་ན་ནི་གཞང་འབྲུམ་ཡོད་པ་ཡིན་ན་རྩ་ལ་བལྟ་ནས་གཞང་འབྲུམ་མཁྱེན་པ་དེ་འདྲ་ཡོང་ཆོག་གི་རེད། ཡོད་གི་རེད། ང་ལྟ་བུ་ཆ་བཞག་པ་ཡིན་ན་རྩ་ལ་བལྟ་ནས་གཞང་འབྲུམ་ཡོད་མེད་ཞུ་མི་ཐུབ། ཨོ། གསོ་བ་རིག་པའི་རྒྱུད་ཀྱི་གཞུང་ཁོ་རང་ནང་ལོགས་ལ་དང་པོ། ལབ་ཆུ་མན་ངག་ནད་ཀྱི་སྐད་ལ་དྲིས་གསུངས་ཡོད་ནས་རྩ་ནི་གར་མཁན་གྱི་ལག་པ་འདྲ། ཨོ་དེ་འདྲ་སོང་ཙང་ཨ་ནི་དང་པོ་ནས་རང་ཨ་ནི་ན་ཚ་ལ་ནད་པ་ལ་དྲི་བའི་སྒོ་ནས་ནད་གང་གང་ཡོད་མེད་ཤེས་པར་བྱ། དེའི་གཞུག་གུ་དེ་ལ་ཨ་ནི་ཅིག་རེག་མཚོན་མཁན་ཆ་གསུམ་གྱིས། ཨོ་ཨ་ནི་ནད་པའི་འཕར་རྩའི་སྟེང་ལ་རེག་ནས་ཨ་ནི་མྱོང་བ་དེ་སླེབས་ནས་ནད་པས་བཤད་པ་དེ་དང་འདི་ག་འདྲའི་སྒང་ལ་མཐུན་གྱི་འདུག་གས། མཐུན་གྱི་ག་འདྲ་འདུག་གས། འདི་ག་འདྲའི་རེད་འདུག་ཨོ་འདི་མྱོང་བ་ཅིག་སླེབས། ཨ་ནི་དེ་ནས་སྨན་བཅོས་བྱས་ན་ཡིན་ན་ཡག་པོ་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ད་ཡིན་ནའི་མི་སྨན་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་རྩ་གི་སྒང་ལ་བྱང་ཆུབ་པ་ཞེ་པོ་དེ་འདྲ་ཡིན་པ་ཡིན་ན་ཨ་ནི། རྩ་ལྟ་ནས་གཞང་འབྲུམ་ཧ་གོ་མཁན་དེ་འདྲ་ཡོད་སྲིད་པ་རེད། གཞན་འདི་ག་མང་པོ་ཅིག་རྩ་ལྟ་ནས་ཧ་མ་གོ་བྱས་ཨ་ནི་ནད་པ་གིས་ཧ་གོ་གི་ཡོད་ཤག་བྱས། སྨན་པས་ཧ་མ་གོ་ནས་གོ་གི་ཡོད་མདོག་མདོག་བྱས། ཨོ་དེ་འདྲས་ཨ་ནི་མི་མང་པོའི་སྲོག་ལ་དེ་འདྲས་དེ་འདྲས་ད་ལྷོད་ཡངས་ཤོར། ན་ཚ་ལ་ལྷོད་ཡངས་ཤོར་ཨ་ནི་སྲོག་ཤོར་འགྲོ་གི་ཡོད་རེད། དཀའ་ངལ་མང་པོ་ཡོང་དགོས་ཀྱི་ཡོད་རེད། འགྲོ་སོང་མང་པོ་འགྲོ་དགོས་ཀྱི་ཡོད་རེད། ཨོ་དེ་འདྲས་དེ་འདྲས་སོང་ཙང་ནད་པ་གི་ཡིན་ནའི་ཨ་ནི་དེ་ཚོ་ལ་དོ་སྣང་། སྨན་པ་ལ་ཕར་ཁ་སང་ཁ་སང་དེང་སང་བྱས་ནས་བཤད་དགོས་ཡ་ཅིག་དང་། སྨན་པས་ཡིན་ནའི་ཅིག་སྤམ་མ་ཤོར་བའི་ཐོག་ནས་ཨོ་ག་རེ་ག་རེ་ཡིན་པས་ཕར་ལམ་སང་ཁོ་རང་ཅིག་མངོན་ཤེས་ཕྲ་མོ་ཡོད་མདོག་མདོག་བྱས་ནས་རྩ་ལ་ལག་པ་མ་འཆང་བྱས་ནད་པ་ལ་དྲིས། ཨ་ནི་དེ་ནས་རེག་ཨོ་དེ་བྱེད་དགོས་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངོ་ཚ་རྫུན་མ་དེ་གས་ནི་སོ་སོའི་ཤིན་ཏུ་རྩ་ཆེ་བའི་སྲོག་དེ་ཡང་སྐྱེལ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་ཡ་གཅིག་བྱས། ཨ་ནི་ད་གཞང་འབྲུམ་ཞེས་པའི་ན་ཚ་དེ་བོད་ཀྱི་གསོ་བ་རིག་པའི་སྒང་ནས་བཅོས་ཐུབ་ཀྱི་རེད་པས་མ་རེད་པས་ཟེར་བ། ཨོ་བཅོས་ཐུབ་ཀྱི་རེད། ད་ལྟ་བར་དུ་ནད་པ་མང་པོ་ཞེ་པོ་ཅིག་གཞང་འབྲུམ་བྱས་པ་མང་པོ་ལ་སྨན་བཅོས་བྱས་པ་ཡིན། དེ་ཡིན་དུས་ད་ནས་ད་གཞུང་གི་བརྒྱུད་རིམ་གྱི་ནང་ལོགས་ལ་འདི་འདྲའི་ཞིག་གསུངས་བསྡད་ཡོད། ད་ང་རང་རང་ཉིད་ཀྱི་མྱོང་བའི་སྒང་ནས་མར་ཅིག་ཞུས་པ་ཡིན་ན། ད་ཅིག་སྤྱིར་བཏང་གི་གཞུང་གི་བཅོས་ཐབས་དེ་ཚོ་ཚང་མ་ང་ཚོས་གཅིག་པ་གཅིག་རྐྱང་གི་སྨན་བཅོས་བྱེད་ཀྱི་ཡོད་རེད། ཡོད་རེད་དེ། ཡིན་ན་གཞུང་ནང་ལོགས་ལ་ཡང་ཁག་ཅིག་ཁ་མ་གསལ་བའམ། ཁག་ཅིག་ཡང་ཅིག་ཤུགས་བསྟན། འོ་འདི་འདྲའི་ཁག་ཅིག་ང་ཚོ་མང་པོ་ཅིག་ཧ་གོ་གི་ཡོད་མ་རེད། འོ་འདི་འདྲ་ཡིན་དུས་འདི་ཚོ་ཚང་མ་སོ་སོ་གི་ནད་པ་ལ་སྨན་བཅོས་བྱས་པའི་མྱོང་བའི་སྒང་ནས་ཨ་ནི་གཞུང་གི་ཨ་ནི་ས་བཅད་དེ་ཚོ་ཕར་ཚུར་གོང་བ་སྒྲིག་དགོས་ཡ་དང་ལྐོག་གྱུར་དེ་ཚོ་ཤེས་ཐུབ་ཡ། ཤུགས་བསྟན་དེ་ཚོ་རྟོགས་ཐུབ་ཡ། འོ་དེ་འདྲའི་ཅིག་སྒང་ནས་ལག་ལེན་སྒང་ལ་འགྲོ་ཐུབ་དགོས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ནས་ད་ང་རང་གིས་ཅིག་ད་ལྟ་བར་དུ་ནད་པ་མང་པོ་ཅིག་ལ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་གཞང་འབྲུམ་ན་ཚ་འདི་ང་རང་ཚོ་བོད་པའི་གསོ་བ་རིག་པའི་གི་ཐབས་ལམ་སྒང་ནས་དྲག་མ་ཐུབ་ཡག་གི་དཀའ་ངལ་རྩ་བ་རང་ནས་མི་འདུག་སྟེ་ངས་གདེང་ཚོད་དང་སྤོབས་པ་མཐོ་པོའི་སྒང་ནས་ཞུ་ཐུབ་ཀྱི་འདུག་འདི་རེད། ཅིག་ཕྱི་ལུགས་ཀྱི་གཤག་བཅོས་བྱས་ནས། ད་མི་50་གཤག་བཅོས་བྱས་པ་ཡིན་ན་མི་དེ་ནས་བརྒྱ་ཆ་མི་10་ཡག་པོ་ཕན་པ་ཡིན་ན་ཞེ་པོ་རེད། གཞན་མི་40་45་ཡག་པོ་ཕན་གྱི་མ་རེད། ག་ཟེར་ན་ལོ་ཁ་ཤས་རྗེས་ལ་ལོག་ཐེབས་ཡོང་གི་རེད། འོ་འདི་ང་ཚོ་ཚང་མས་མངོན་གསལ་དོད་པོ་ཧ་གོ་གི་ཡོད་རེད། དེ་སོང་ཙང་གཞང་འབྲུམ་ལབ་ཡ་དེ་དང་པོ་དང་རྐྱང་སྐབས་སུ་གཤག་བཅོས་རྩ་བ་རང་ནས་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་མ་སོང་ནས་ཅིག་དངོས་པོ་ཅ་ལག་ཅིག་མོ་ཊ་འདི་འདྲ་ཡིན་ནའི་རེད། ལག་ཐོགས་ཁ་པར་ཡིན་ནའི་རེད། འོ་ཚར་གཅིག་འཕྲོ་བརླག་འགྲོ་ནས་ཁ་ཕྱེ་ཚར་སོང་ན་ཨ་ནི་ཁོས་ལབ་འདུག་ཅ་ལག་འདི་ གཉིས་པ་རེད་ཤག་ཟེར་གྱི་འདུག་ཨིན་ཇིའི་སྐད་ཞུས་པ་ནི་སེ་ཀེན་ཧེན་ལབ་ཀྱི་འདུག་བེད་སྤྱོད་བཏང་ཚར་ཤག་ཟེར་གྱི་འདུག་ཡང་མིན་ན་ཁ་ཕྱེ་ཚར་ཤག་ཟེར་གྱི་འདུག་འོ་འདི་དང་གཅིག་པ་རེད། རང་བྱུང་ལྷན་སྐྱེས་ཀྱི་ཁྲག་རླུང་གི་རྒྱུ་བ་དང་རྩ་ཁམས་ཀྱི་ནུས་པ་དང་ཤ་གནད་དེ་ཚོ་ཚང་མ་མེད་པ་བཟོས་ཚར་རེད། འོ་འདི་སོང་ཙང་ཨ་ནི་སྨན་གྱིས་ཏག་ཏག་ཅིག་ལས་ཀ་བྱེད་ཀྱི་ཡོད་མེད་ཀྱི་ང་ཚོ་བསམ་བློ་གཏང་རྒྱུ་རེད། འོ་འདི་རེད། ད་ཛ་དྲག་པོ་ཞེ་པོ་འདི་འདྲ་ཡིན་ན་ནི་གནས་ཚུལ་ཐ་དད་རེད། གཞན་ཛ་དྲག་པོ་མེད་པ་ཡིན་ན་སྨན་བཅོས་བྱས་པ་ཡིན་ན་མ་དྲག་པ་རྩ་བ་རང་ནས་མི་འདུག་འོ། སྨན་བཅོས་ཀྱི་ནང་ལོགས་ནས་དང་པོ་དེ་ག་རེད། སྨན་པ་མ་རེད། དང་པོ་དེ་ནད་པ་རང་ཉིད་ཀྱིས་སྨན་པས་བཤད་བཞག་པའི་ཟས་སྤྱོད་སྤང་བླང་བྱེད་ཡ་དེ་ཚུལ་བཞིན་དུ་བྱེད་དགོས་རེད། གཉིས་པ་དེ་ཨ་ནི་སྨན་པ་དེ་གིས་སྨན་དེ་ལ་བརྟེན་ནས་ན་ཚ་དེ་དྲག་འགྲོ་གི་རེད། ང་རང་ཚོ་མང་པོ་ཅིག་གིས་སྨན་པ་དེ་གིས་སྨན་དེ་རང་ལ་མ་གཏོགས་སོ་སོ་གི་ཟས་སྤྱོད་དེ་ཨ་ནི་སྨན་བཅོས་མིན་པ་ལྟ་བུ་བརྩི་གི་འདུག་དེ་ནོར་བ་རེད། ན་ཚ་དེ་གིས་གཞང་འབྲུམ་གྱི་ན་ཚ་དེ་སྨན་པས་ཁྱེད་ལ་སྤྲད་བཞག་པ་ཅིག་ཡིན་པ་ཡིན་ན་སྨན་པ་ལ་འོས་འགན་རེད། བརྒྱ་ཆ་100་ནས་100་བཅོས་དགོས་ཀྱི་ཡོད་རེད། ན་ཚ་དེ་སྨན་པས་སྤྲད་མ་རེད་པ། ན་ཚ་དེ་རང་ཉིད་ཀྱི་སྤྱོད་ལམ་ཟས་སྤྱོད་བསྟེན་སྟངས་མ་ཤེས་པའི་དབང་གིས་ན་ཚ་དེ་ལ་སླེབས་པ་རེད་པ། འོ་འདི་ཡང་ཨ་ནི་ཟས་སྤྱོད་བསྟེན་སྟངས་མ་ཤེས་པ་དེ་ཕར་ཤེས་པར་བཟོས་པ་ཡིན་ན་རང་བཞིན་གྱིས་ཨ་ནི་ནད་དེ་རིམ་པས་རིམ་པས་ཇེ་ཆུང་ཇེ་ཆུང་ཇེ་ཆུང་དང་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ་ཡ་ཡིན་པ་སྨོས་མེད་རེད་པ། ཁོ་ཆོས་ཉིད་རེད་པ། རེད་རེད། དེ་འདྲ་སོང་ཙང་ང་རང་ཚོ་གི་མང་པོ་གཅིག་གིས་ད་ངས་ཞུ་དགོས་ཡ་ཡོད་མ་རེད། ང་རང་ཚོ་ཚང་མས་མཁྱེན་གྱི་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་སངས་རྒྱས་ཡག་གི་ས་བོན་འདི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡོད་རེད་གསུངས་ཡོད་རེད། ཡིན་ནའི་རྒྱས་པར་བྱ་བ་ལ་འབད་པ་དེ་སུས་བྱེད་དགོས་རེད། ང་ཚོས་བྱེད་དགོས་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ཚང་མ་ལ་ནི་སངས་རྒྱས་ཡག་གི་ས་བོན་ཡོད་རེད། ད་ངས་ཁྱོད་ཚང་མ་ཡར་ཁྲིད་འགྲོ་གསུང་ཡག་གི་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་སངས་རྒྱས་ཡིན་ནའི་དེ་འདྲ་བའི་ནུས་པ་དེ་ཡོད་མ་རེད་པ། འོ་དེ་འདི་རང་རང་སོ་སོས་སོ་སོས་བྱེད་དགོས་རེད་པ། འོ་འདི་དང་གཅིག་མཚུངས་ཀྱི་ཐོག་ནས་ནད་དེ་ཡང་སེལ་བར་བྱེད་ཡ་ལ་ཐབས་ལམ་དང་རྩ་བའི་དུ་བ་ཆ་མ་སྙོམས་པ་དེ་སྨན་པས་བྱེད་ཀྱི་རེད་དེ། དུ་བ་དེ་གཙོ་བོ་ཆ་སྙོམས་པར་བཟོ་མཁན་དེ་དོ་བདག་རང་ཉིད་རེད། འོ་དེ་དེ་འདྲ་སོང་ཙང་ངས་འདི་ཞུས་བསྡད་ཀྱི་ཡོད་རེད། འོ་དེ་རེད། དེ་ཡིན་དུས་ཙང་ནས་ཨ་ནི་སྨན་པས་ཟས་སྤྱོད་སྤང་བླང་གི་ཚུལ་བཞིན་དུ་ཅིག་བསླབ་པ་དེ་ཉན། ཨ་ནི་སྨན་དེ་ཟས། ཨ་ནི་སོ་སོའི་རྒྱུན་ལྡན་གྱི་སྤྱོད་ལམ་དེ་མུ་མཐུད་ནས་བསྟེན་དང་། གཞང་འབྲུམ་མ་དྲག་ཐག་ཡོད་ལ་སེམས་ཁྲལ་རྩ་བ་རང་ནས་ཡོད་མ་རེད། འོ་དེ་རེད། འདི་ཡིན་ཙང་ནས་དེ་འདྲའི་ཞིག་ཆགས་བསྡད་ཀྱི་ཡོད་རེད། ད་གཞང་འབྲུམ་འདི་ལ་ཡང་རིགས་མང་པོ་ཡོད་རེད། ཁག་ཅིག་ལ་གཟར་བ་རྒྱག་མཁན་ཡོད་རེད། ཁག་ཅིག་ལ་ཟུག་རྒྱག་མཁན་ཡོད་རེད། ཁག་ཅིག་ལ་ཚབ་ཤ་རྒྱག་མཁན་ཡོད་རེད། ཁག་ཅིག་ལ་ཟུག་མེད་པ་ཡོད་རེད། ཁག་ཅིག་ལ་ཁྲག་ཐོན་མཁན་ཡོད་རེད། ཁྲག་ཐོན་ཀྱང་ཡང་ཚབ་ཤ་མེད་པ་ཡོད་རེད། ཁག་ཅིག་ལ་ཁྲག་ཐོན་ཀྱང་ཚབ་ཤ་དང་ཟུག་ཡོད་པ་ཡོད་རེད། ད་རིགས་སྣ་མིན་སྣ་ཚོགས་ཡོད་རེད། འོ་འདི་སོང་ཙང་ཨ་ནི་ད་འདི་ལ་སྨན་བཅོས་ག་འདྲས་བྱེད་དགོས་རེད་པས། འོ་འདི་ཡིན་དུས་ཙང་ནི་ད་འདི་ལ་སྨན་པ་རྩ་ལ་ཕར་འགྲོ། སྨན་པའི་རྩ་དང་ཡག་པོ་སྐད་ཆ་དྲིས། ཚང་མ་བྱས། ཨ་ནི་རབ་ལ་བྱུང་ན་ནད་པ་དང་སྨན་པ་གཉིས་ཀ་གི་ངོ་ཚ་སྤངས་ནས་ནད་པའི་སྲོག་དེ་གལ་ཆེན་པོ་ཞིག་བརྩི། ནད་པའི་སྡུག་བསྔལ་དེ་སོ་སོ་རང་གི་སྨན་པས་ལེན་ཐབས་བྱས་ནས་འོ་གཞང་འབྲུམ་གྱི་ནད་འདི་ལ་ཕར་བལྟ་བ་རེད། འོ་བལྟ་ནི་འོ་འདི་ག་འདྲས་འདུག་ཛ་དྲག་ལོས་ག་འདྲས་འདུག་ཉེན་ཆེ་ལོས་ག་འདྲས་འདུག་ཁམས་ག་འདྲས་འདུག་རང་བཞིན་ག་འདྲས་རེད་འདུག་མདོག་ག་འདྲས་རེད་འདུག་འོ་འདི་རེད། འདི་བལྟ་ནི་ཨེ་ནི་འདི་ལ་བབ་པ་སྨན་བཅོས་བྱེད་ཡ་དང་སློབ་གསོ་སྤྲད་ཡ་འདི་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་པའི་སྨན་པས་ལྷག་པར་དུ་བཙན་བྱོལ་ནང་སྨན་པས་དེ་འདྲའི་རྩ་བ་རང་ནས་བྱེད་པ་མཐོང་གི་མི་འདུག་ད་རེ་ད་རེ་ཟུང་ཡོད་ཀྱི་རེད། འོ་དེ་རེད། དེ་འདྲ་སོང་ཙང་དེང་སང་སྨན་པ་ཚོ་གླ་ཆ་རག་ཚ་བྱས། ད་སྨན་པ་རེ་ད་རེ་ཟུང་རེད། ད་ཚང་མ་ཞུ་གི་མེད་ད། ཨ་ནི་གླ་ཆ་རག་སོང་ན་ཨ་ནི་གང་མི་འདུག་འོ་དེ་རེད། དེ་འདྲ་སོང་ཙང་བོད་སྨན་གྱི་ཐོག་ནས་སྨན་བཅོས་བྱེད་ཡ་ཡོད་པ་ཅིག་རེད། ད་འདི་ལ་ཡང་སྨན་བཅོས་ཇི་ལྟ་བུའི་སྒོ་ནས་བྱེད་དགོས་རེད་པས། ད་གསུམ་པ། སྨན་བཅོས་བྱེད་ཡ་འདི་ལ་ད་སྨན་ཚུལ་བཞིན་དུ་སྨན་པས་ག་རེ་སྨན་སྤྲད་ཀྱི་འདུག་ན་སྨན་འདི་ཟ་དགོས་ཀྱི་ཡོད་རེད། སྨན་འདི་ཟས་པའི་གཞུག་གུ་ལ་ཨ་ནི་ད་དམིགས་བསལ་གྱི་སྨན་པ་སོ་སོ་ལ་ཐུན་མོང་མ་ཡིན་པའི་ཅིག་ཁྱད་ཆོས་དང་མྱོང་ཚོར་མི་འདྲ་མི་འདྲ་ཡོད་རེད། མྱོང་བ། འོ་འདི་སྨན་པ་སོ་སོའི་སྐབས་དང་དུས་ལ་ལབ་ཡོང་གི་རེད། ད་དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན་གཞང་འབྲུམ་གྱི་ནད་ཡོད་པའི་སྐབས་ལ། ང་ཚོ་མང་པོ་གཅིག་གིས་ཤོག་གུ་ཁྱབ་ཆེན་བཏང་ཚར་སོང་ན་ཤོག་གུ་གི་བེད་སྤྱོད་བྱེད་ཀྱི་རེད་པ། ཤོག་གུ་གི་བེད་སྤྱོད་རྩ་བ་རང་ནས་བྱེད་རྒྱུ་ཡོད་མ་རེད་ཟེར་ངས་དང་པོ་འདི་ལབ་ཀྱི་རེད། གཉིས་པ་དེ་ཨ་ནི་ ཆུ་དྲོད་འཇམ་གྱིས་དཀྲུག་རེད། དུས་ཚོད་ག་དུས་བྱུང་པ་ཡིན་ནའི་ཆབ་གསང་བཏང་ས་དེ་ཆབ་ཆེན་བཏང་ས་དེ་ཆུ་དྲོད་འཇམ་གྱིས་དཀྲུག་ལག་པ་དེ་ཡང་ཡག་པོ་བཀྲུས། ཨ་ནི་ཆུ་དྲོད་འཇམ་གྱིས་དཀྲུག་དགོས་ཡ་དེ་རེད། ཨ་ནི་གཟབ་རག་རྒྱབ་ཡ་དང་ཅིག་ན་ཚ་དེ་ཕྲ་ལ་ཕྲན་བུ་དེ་འདྲ་ཡོད་པ་ས་ཅིག་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྐབས་རེ་བདུན་ཕྲག་གཅིག་ནང་ལ་ཐེངས་གཉིས་དགོང་དག་ཉལ་ག་ལ་ག་ལ། སོ་སོ་གི་གཅིན་པ་གི་རང་བཞིན་གྱིས་བཀྲུ་དགོས་ཀྱི་ཡོད་རེད། རང་བཞིན་གྱིས་བཀྲུས་དང་རང་བཞིན་གྱིས་ཆུ་ནང་ལ་ཏོག་ཙམ་བཏང་། ཨ་ནི་ཁོ་ཆུ་དྲོད་འཇམ་ཅིག་ལ་བཏང་ནས་ཁོ་བཀྲུས་བཞག་ནས་འགྲིག་གི། ཡང་རང་བཞིན་རྐྱང་པ་གིས་བཀྲུས་ནས་འགྲིག་གི་རེད། རང་བཞིན་མང་པོ་མེད་པ་ཡིན་ན་ཆུ་དྲོད་འཇམ་གྱི་མཉམ་དུ་རང་བཞིན་ཏིག་ཏིག་གང་ཡོད་པ་བཏང་། ཨ་ནི་དེ་གཉིས་སྤྲད། ཨ་ནི་བཀྲུས་བཞག་གཟབ་རག་དང་ཟུག་དང་ཚ་ཤ་དང་དེ་ཚོ་ཚང་མ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད། ཨོ་དེ་རེད། དེ་འདྲ་སོང་ཙང་ང་ཚོ་གཙང་དངུལ་ཕྱོགས་ལ་སྔས་མ་ང་ཆུང་ཆུང་སྐབས་ལ་ད་རྣམ་པ་ཚོ་ལ་བཤད་པ་ཡིན་ན་སྐྱུག་བྲོ་གི་ཡོད་ཀྱི་རེད། རང་བྱིན་སྨན་ཡིན་མི་བྱིན་དུག་ཡིན་ཟེར་གྱི་རེད། ང་ཚོ་ཆུང་ཆུང་སྐབས་ལ་གཅིན་པ་བཏུང་ཚར་མང་པོ། ཨོ་ད་འདས་བཏུང་གི་ཡོད། འདི་རེད། གཅིན་པ་བཏུང་སོང་ན་ཆམ་པ་དེ་ཚོ་འགག་འགྲོ་གི་འདུག་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ང་ནི་སྨན་པ་ཞེ་པོ་འདི་འདྲ་ཡིན་ཟེར་གྱི་མེད། ད་ཡང་ང་ཚོ་སྨན་པ་ང་ཚོའི་དེ་འདྲ་རྒན་པའི་སྨན་པ་དེ་འདྲ་ཡོད་རེད། དངོས་གནས་ཕྱག་འཚལ་དགོས་ཡ་དེ་འདྲ་ཡོད་རེད། ནད་པའི་གཅིན་པ་ལ་མ་བཏུང་ཙམ་མ་བཏུང་ཙམ་བྱེད་ཀྱི་རེད། དངོས་གནས་ཡིད་སྨོན་སྐྱེ་གི་འདུག་ང་སྨན་པ་དེ་ཚོའི་རིགས་ལ། དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི། མིའི་གཅིན་པ་བཏུང་མ་ཐུབ་ནས་སོ་སོའི་གཅིན་པ་སྐབས་འགའ་ལ་བཏུང་ཡག་དང་སོ་སོའི་གཅིན་པས་སོ་སོའི་ན་ཚ་མེད་པ་བཟོ་ཐུབ་ཡག་གི་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དགེ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ངེས་པར་དུ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ཐ་ར། ཐ་ར་ཟེར་གྱི་རེད་པ། ང་རང་ཨིན་ཇིའི་སྐད་ཞུས་པ་ཡིན་ན་བ་ཊར་མིལ་ཁི། འོ་དེ་ཐ་ར་དེ་ཡང་སེ་བཏུང་དགོས་རེད། ཐ་ར་དེ། འོ་ཐ་ར་ད་ཕྱི་རྒྱལ་ལ་བསྡད་མཁན་ལ་ཐ་ར་དངོས་གནས་དེ་རག་གི་ཡོད་མེད་ཐེ་ཚོམ་རེད། ད་བོད་ནང་བསྡད་མཁན་ཡིན་ན་ཐ་ར་དངོས་གནས་རག་གི་རེད་པ། འོ་ཐ་ར་དེ་གི་ད་གཞང་འབྲུམ་ནད་ཀྱི་མཆོག་ཡིན་ཟེར་བ། ད་གཞང་འབྲུམ་ནད་ལ་ནི་ཐ་ར་མཆོག་གསུངས་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་གཞང་འབྲུམ་ནད་དེ་འདི་འདྲའི་བཅོས་ཐུབ་ཡ་ཡོད་རེད། ད་དེ་རེད། ཨ་ནི་ད་སྐབས་རེ་བཙོག་པ་སླ་པོ་བབས་མ་ཐུབ། བཙོག་པ་སྐམ་པོ་བབས་ཡ་དང་ཁྲག་ཐོན་ཡ་དང་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ཁོ་སྐབས་དང་དུས་ཀྱི་སྨན་བཏང་ཡ་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཁྲག་བྱུང་གི་འདུག་ན་ཁྲག་བཅད་ཡག་གི་སྨན་བཏང་དགོས་རེད། འོ་དེ་འདྲ་ཡིན་དུས་ད་ནས་ད་བརྒྱུད་རིམ་མ་སོང་ནས་འོ་དེ་འདྲས་ཅིག་བྱེད་དགོས་ཀྱི་ཡོད་རེད། ད་གཞང་འབྲུམ་ན་ཚ་ཡོད་པའི་སྐབས་ལ་བཙོག་པ་དུས་དང་རྣམ་པ་ཀུན་ཏུ་ཨ་ནི་བཙོག་པ་དེ་རྩ་བ་རང་ནས་བཙིར་རྒྱུ་ཡོད་མ་རེད། ད་ཨ་ནི་གཞང་འབྲུམ་ན་ཚ་ཡོད་པའི་སྐབས་ལ་བཙོག་པ་བཙིར་ཡིན་ན་ཨ་ནི་གཞང་འབྲུམ་འདི་དང་རྐྱེན་བྱས་ནས་གཞང་འདི་མར་ལུག་ཡག་གི་ཉེན་ཁ་ཡོད་རེད། ཡོང་མི་སྲིད་མ་རེད། འོ་དེ་རེད། དེ་འདྲ་སོང་ཙང་གཞང་འབྲུམ་ན་ཚ་དེ་གཞང་འདི་ལྷོད་ལྷོད་བསྡད་ནས་འོ་བཏང་ཐུབ་པ་ཡིན་ན་ཨ་ནི་ཧང་སང་ཡག་གི་བཙོག་པ་དེ་བབས་བདེ་པོ་ཡོང་གི་རེད། འདི་བྱུང་པ་ཡིན་ན་ཨ་ནི་ལས་སླ་པོ་ཞེ་པོ་ཅིག་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ད་གཞང་འབྲུམ་ཟེར་ཡག་ཡོད་རེད་པ། འོ་འདི་ལ་ཨ་ནི་ང་རང་ཚོ་བོད་སྨན་གྱི་ནད་འདི་གསར་པ་ཨའུ་ཙི་ག་ལ་གང་འཚམ་རྙིང་པ་ཡིན་པ་ཡིན་ནའི་སྨན་བཅོས་བྱེད་ཐུབ་ཀྱི་འདུག་ད་ལྟ་བར་དུ་དེ་འདྲའི་སྨན་བཅོས་བྱས་པ་མང་པོ་ཞིག་ཡོད། བྱས་པས་མ་ཚད་སངས་དྲག་ཕྱིན་པ་མང་པོ་ཡོད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་འདིའི་ནང་ལ་བཞུགས་མཁན་གྱི་དྲ་གྲོགས་ཚོས་གཞང་འབྲུམ་ཟེར་ཡག་གི་ན་ཚ་འདི་སླེབས་དུས་ཙ་ནས་ལམ་སང་ཨ་ནི་འདི་ལ་ཅིག་བོད་སྨན་བསྟེན་ཐབས་དང་། བོད་སྨན་སྨན་པ་མེད་པ་ཡིན་ནའི་སོ་སོ་རང་གིས་ད་ལྟ་གོང་འདི་ལ་ཡང་ངས་ཐབས་ཤེས་མང་པོ་ཅིག་ཞུས་བཞག་ཡོད། འོ་འདི་སྤྱད་ནས་བེད་སྤྱད་ནས་ཨ་ནི་སོ་སོའི་སྨན་པ་སོ་སོས་བྱས་ནས་ན་ཚ་མར་མེད་པ་བཟོ་ཐུབ་ཡག་གི་འབད་བརྩོན་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་མ་བྱས་པ་བྱས། ཨ་ནི། ཨོ། ཉི་མ་གཅིག་གཉིས་ལ་དྲག་ཡག་བསམ་བློ་བཏང་ནས་གཤག་བཅོས་བྱེད་ག་བྱེད་པ་ཕྱིན་པ་ཡིན་ན། ཉི་མ་གཅིག་གཉིས་ཀྱི་རིང་ལ་ད་ཐེམ་པོ་ད་དེ་འདྲ་ཡོང་བསྡད་ཀྱི་རེད་དེ། མ་འོངས་པ་ལ་ཨ་ནི་གཞང་འབྲུམ་འདི་ཅིག་ལོག་ཐེབས་ཡོང་དུས་ད་ནས་གཤག་བཅོས་བྱས་པའི་ན་ཚ་འདི། ཨ་ནི་ན་ཚ་འདི་དྲག་ཁག་པོ་ཞེ་པོ་ཡོད་རེད། སྒང་འདི་ལ་གཤག་བཅོས་ཀྱི་རྨ་འདི་རྨ་རོ་དེ་གི་ལྷག་ཨ་ནི་དཔེ་མི་སྲིད་པའི་ཁག་པོ་ཡོད། ད་འདི་ཡང་ད་ངས་སུ་ནད་པ་མང་པོ་གཅིག་ང་ལ་འདི་འདྲའི་དཀའ་ངལ་ལྷག་བསྡད་ཡོད་རེད། ཨོ་འདི་འདྲ་ཡིན། འདི་འདྲ་སོང་ཙང་གཞང་འབྲུམ་ཡིན་གཅིག་མིན་གཅིག་བོད་སྨན་གྱིས་བཅོས་ཐུབ་པ་ཡོད་རེད། བོད་སྨན་མ་བཅོས་པ་ཅིག་སོ་སོ་རང་གི་གོང་ལ་ངས་བཤད་བཞག་པའི་སྐད་ཆ་འདི་ཚོ་ཡག་པོ་ཉན་ནས་ལག་ལེན་བྱས་པ་ཡིན་ན་བཅོས་མ་ཐུབ་ཡག་གི་རྩ་བ་རང་ནས་ཡོད་མ་རེད། ཨོ་དེ་རེད། ད་འདིའི་ནང་ལ་གཞང་འབྲུམ་ཡོད་མཁན་བརྒྱ་ཆ་100་ནས་100་ཡོད་ཀྱི་རེད། ཁྱེད་རང་ཚོ་ད་ལྟ་ངས་གོང་ལ་ཞུས་བཞག་པའི་སྐད་ཆ་དེ་ཚོ་ཅིག་ཨ་ནི་འདི་ནང་དང་ག་རེ་ཞུ་དགོས་རེད་པས། གཅིན་པ་གི་བཀྲུས་ཟེར་སོ། འོ་དེ་ཅིག་བཀྲུས་དང་སྲིད་སང་འགྲོ་གི་རེད། ཨ་ནི་ཡིན་གཅིག་མིན་གཅིག་གཞང་འབྲུམ་དགོས་ཡ་ཡོད་མ་རེད། སྐབས་རེ་སྐབས་རེ་གཞང་ཆབ་ཆེན་བཏང་ས་དེ་ཚོ་ལ་ཚབ་ཤ་རྒྱབ་ཟབ་ར་རྒྱབ་བྱེད་ཀྱི་འདུག་ན། འོ་སོ་སོ་གི་གཅིན་པ་དེ་ཅིག་བཀྲུས་དང་། ཨ་ནི་སང་ཉིན་ཡར་ལངས་དུས་ཡང་ཆུང་ཆུང་ཆགས་ཀྱི་རེད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་གཞང་འབྲུམ་ཟེར་ཡག་གི་ན་ཚ་འདི་ལ་ང་རང་ཚོ་སྨན་བཅོས་བྱེད་སྟངས་བྱེད་ལུགས་དེ་འདྲས་དེ་འདྲས་ཅིག་ཡོད་རེད། འོ་འདི་ཡོད་བཞིན་དུ་ཨ་ནི་ཡང་གཞན་དག་ཅིག་རྩ་ལ་འགྲོ་བསྡད་པ་ཡིན་ན། གཅིག་ནས་སོ་སོ་རང་ཉིད་ཀྱི་གཟུགས་པོ་དེ་མི་ལ་ཕར་སྐྱེལ་བཞག་པ་རེད། གཉིས་ནས་རང་རིགས་ཀྱི་རིག་གཞུང་འདི་ལ་ལ་རྒྱ་དང་ལ་ཞེན་དེ་དེ་ཙམ་མེད་པ་ཞིག་སྟོན་གྱི་ཡོད་རེད། དེ་འདྲ་རེད། དེ་འདྲ་སོང་ཙང་ཡང་རང་རེའི་རིག་གཞུང་འདི་ལ་ལ་ཞེན་ཡོད་ན་ནི་ཕན་ནུས་མེད་པ་དེ་འདྲ་ལ་ཕར་ཡང་ལ་ཞེན་ཡོད་མདོག་མདོག་བྱས་ནས་ཕྱིན་པ་ཡིན་ནའི་ལྐུགས་པ་རེད། ཕན་ནུས་ཡོད་པ་གང་ཞིག་ལ་ཨ་ནི་སྟོན་ག་མ་ཕྱིན་པ་བྱས། གཞན་དག་ཅིག་ལ་ཕར་ཅིག་ལག་པ་འཆང་ག་འགྲོ་ན་འདི་ལ་ཞེན་མེད་པ་རེད། ལྐུགས་པ་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་སྨན་འདི་ལ་ང་རང་ཚོ་བོད་པ་གིས་དང་པོ་བདག་པོ་རྒྱག་དགོས་ཀྱི་ཡོད་རེད། བོད་པ་གིས་བདག་པོ་རྒྱབ་ཟེར་དུས་ད་ནི་བོད་པའི་སྨན་པ་ཚོ་གིས་བདག་པོ་རྒྱབ་ཟེར་གྱི་ཡོད་མ་རེད། སྨན་པ་ཚོ་གིས་ཚང་མ་ཤེས་ཀྱི་ཡོད་རེད། སྨན་པ་ཚོ་གི་ལ་རྒྱབ་སྐྱོར་དེ་ག་རེ་དགོས་རེད། མི་མང་གི་དཀའ་ངལ་ཡོད་མཁན་ཚོ་གིས་སྨན་པ་ཚོ་ལ་བསྟེན་གཏུགས་བྱེད་དགོས། བསྟེན་གཏུགས་བྱས་པ་ཡིན་ན་རིག་གཞུང་དེ་ཇེ་ཆེར་ཇེ་ཆེར་ཇེ་ཆེར་ཚད་མཐོ་རུ་མཐོ་རུ་དང་ཆེ་མཐོང་ཆེ་རུ་ཆེ་རུ་འགྲོ་གི་རེད། འདི་ཕྱིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་བོད་སྨན་གྱི་མཐོང་དེ་དང་རིན་ཐང་དེ་སླེབས་ཡོང་ན་བོད་སྤྱི་ལ་ཕན་ཡོང་གི་རེད། ད་ག་ནང་བཞིན་གྱི་སྨན་པ་གིས་ཡིན་ནའི་ཨ་ནི་ནད་པ་ཚོ་ལ་ཡང་ཅིག་ཌོ་ལར་ཕན་ཆད་དང་འདི་འདྲས་བྱས་པ་ཡིན་ན་ཁོ་ཚོ་ཡིན་ནའི་ཁག་ཡོད་མ་རེད། སོ་སོའི་གཟུགས་པོ་འདི་སྡུག་བསྔལ་འདི་མཁྱེན་འདོད་ཡོད་མ་རེད་པ། འོ་འདི་སྡུག་བསྔལ་འདི་མེད་པ་བཟོ་ཐབས་ཀྱི་ཆེད་དུ་སྨན་པ་གིས་ཡིན་ནའི་སོ་སོའི་མི་རིགས་དང་མི་རིགས་འགྲོ་བ་ནད་པ་ག་འདྲས་ཡིན་པ་ཡིན་ནའི་འདི་ལ་བཏང་སྙོམས་ཀྱི་ཐོག་ནས་སྨན་བཅོས་གཞུང་དང་མཐུན་པའི་ཐོག་ནས་ཨ་ནི་ཉི་མ་གང་འཁྱོལ་མ་ཡིན་པ། ཨ་ནི་ཅིག་ནད་པའི་སྲོག་ལ་རྩོད་ལེན་མ་བྱེད་གདེང་ལྡན་སློབ་གསུངས་པ་ནང་བཞིན་གྱི་གཡུ་ཐོག་ཡོན་ཏན་མགོན་པོས་ཨོ་ཨ་ནི་འདི་འདྲས་སེ་ཡག་པོ་སྦྱངས་ཨ་ནི་སྨན་བཅོས་ཡག་པོ་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལག་པ་གཉིས་རྡོག་པ་རྒྱབ་ཡོང་གི་རེད། འདི་ཐེབས་སོང་ན་ཨ་ནི་ང་ཚོ་ཡག་པོ་ཞིག་ཡོང་གི་རེད། འདི་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་དེ་རིང་དབུས་གཙང་ཡར་རྒྱས་སྐད་འཕྲིན་གླེང་སྟེགས་དང་པོ་འདིའི་ནང་ལ་ཞུགས་པའི་ཨ་ནི་དྲ་གྲོགས་དྭངས་གཙང་གི་དྲ་གྲོགས་ཚང་མ་ལ་ད་འདི་ནས་མར་གུས་པས་རང་ཉིད་ཀྱི་ཅིག་གཞང་འབྲུམ་དང་འབྲེལ་བའི་ན་ཚ་ཁག་ན་ཚ་འདིའི་སྐོར་ལ་ཅིག་དབྱེ་བ་འཁྲུལ་གཞི་ཅན་གྱི་ནད་ཁག་ཅིག་དང་ཨ་ནི་རྒྱུད་ཀྱི་དགོངས་པ་གཞིར་བཟུང་གི་ནད་ཀྱི་རྒྱུ་རྐྱེན་དེ་འདྲ་ཅིག་ཞུས་བཞག་ཡོད། ད་ག་ནང་བཞིན་གྱི་རང་ཉིད་ཀྱི་མྱོང་ཚོར་གྱི་ཐོག་ནས་ཨ་ནི་ན་ཚ་འདི་ལ་སྨན་བཅོས་འོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་རྒྱུད་ཀྱི་ནང་ལོགས་ལ་གསུངས་པ་དེ་ཇི་ཙམ་གྱིས་ཨ་ནི་ང་ཚོས་བདག་ཉར་བྱེད་དགོས་ཀྱི་ཡོད་མེད་འོ་དེ་འདྲའི་སྐོར་ལ་མར་མང་པོ་ཞིག་ཞུས་བཞག་ཡོད། ཨ་ནི་འདི་རྣམ་པ་ཚང་མས་ཐུགས་ལ་འཇགས་པའི་ཐོག་ནས་ཨ་ནི་འདི་ནས་མར་ཡང་དོགས་འདྲི་དང་དྲི་བ་ཁ་མ་གསལ་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གུས་པའི་མིང་བྱང་འདི་མནན་པའི་ཐོག་ནས་ཨ་ནི་རྣམ་པ་ཚོས་དྲི་བ་བཏང་གནང་རོགས་གནང་། ད་ག་ནང་བཞིན་གྱི་ཡང་ན་ཚ་གཞན་དག་གི་སྐོར་ལ་དྲི་བ་ཡོད་པ་ཡིན་ནའི་རྣམ་པ་ཚོས་དྲི་བ་ཕུལ་བཏང་ཡིན་ན་ཨ་ནི་གུས་པས་འོ་ད་ཅིག་དོ་རུང་དགོང་དག་བར་དུ་རྣམ་པ་ཚོ་ལ་ཕར་དེ་ནས་ཕར་རྣམ་པ་ཚོས་དྲི་བ་བཏང་བ་དེ་ལ་འགྲེལ་བ་ཞུ་ཐུབ་པ་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་འོ་དུས་དང་རྣམ་པ་ཀུན་ཏུ་ང་ཚོ་འདིའི་ཚོགས་པའི་ནང་ལོགས་ལ་ཚོགས་མི་ཡོངས་ཀྱིས་ཞེ་དྲག་གི་ཕྱག་བཞེས་ཡག་པོ་བཞེས་ཀྱི་འདུག་སྒྲིག་ཁྲིམས་ཡག་པོ་སྲུང་གི་འདུག་འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་སླར་ཡང་ཨ་ནི་དུས་དང་རྣམ་པ་ཀུན་ཏུ་སྐུ་ངལ་དང་འོ་ཅིག་དང་ལེན་གནང་། སྐུ་ངལ་ལ་ཁྱད་བསད་གནང་མཁན་རྒན་ལགས་རྣམ་པ་མང་པོ་ཅིག་གིས་ནས་མར་འཆད་ཁྲིད་གནང་བསྡད་ཀྱི་ཡོད་རེད། འོ་ཁོ་རང་ཚོར་གུས་པས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ད་དེ་རིང་དེ་ཙམ་གྱིས་ཡིན།